ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ད་དེ་རིང་ད་རྗེ་བཙུན་སྒྲོལ་མའི་དེ་ནས་ཁ་སང་ད་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཕན་ཡོན་ལོ་རྒྱུས་ལེ་ཚན་གསུམ་ཙམ་ཞིག་གོང་དུ་ཞུས་ཟིན་པ་ཡིན། ད་དེ་རིང་འདི་ནས་མར་དེ་ཡི་ད་མཇུག་སྡོམ་འདྲ་བོ་བྱེད། ཚུལ་དུ་དེ་ནས་ཡང་མདོར་བསྡུས་ཅིག་ཞུ་གི་ཡིན། ད་དེ་སྤྱིར་བཏང་རྗེ་བཙུན་སྒྲོལ་མ་ཁ་སང་གོང་དུ་ད་དཔེ་མི་སྲིད་ཀྱི་བྱིན་རླབས་མྱུར་པོ་ཡིན་པ། དངོས་གྲུབ་མྱུར་པོ་ཡིན་པ། མྱུར་པོ་ཡོད་དུས་སྐབས་སུ་ཁོང་གི་མཚན་ལ་ཡང་མྱུར་མ་དཔའ་མོ་མཚན་ཐོགས་རེད་ཟེར་ཡོད་རེད་བ། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ཏུ་ཁ་སང་སྔོན་མ་གོང་དུ་ཞུས་ཟིན་པ་ཡིན། ཁོང་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཨ་མའི་ཚུལ་དུ་སངས་རྒྱས་པ་རེད། སེམས་ཅན་ཐམས་ཅད་ཀྱི་ཨ་མའི་ཚུལ་དུ་སངས་རྒྱས་ཡོང་དུས་སྐབས་སུ་ད་དེ་རྟེན་འབྲེལ་གྱི་གནད་འགག་ཆེན་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་མ་ཟེར་དེ་སེམས་ཅན་ད་སུ་ཡིན་དང་སུ་ཡིན་ན་ཡང་ཨ་མ་ཟེར་དེ་དཔེ་མི་སྲིད་སྤུ་གུ་ལ་བརྩེ་བ་ཆེན་པོ། སོ་སོའི་ཕྲུ་གུ་ལ་དཔེ་མི་སྲིད་ཀྱི་བརྩེ་དུང་ཆེན་པོ་ཡོད་དེ་འགའ། ཕྲུ་གུ་གིས་དེ་ནས་རེ་བ་བརྒྱབ་པ་དང་འོ་དོད་འབོད་པ་དང་ངུ་བ་ལ་སོགས་པ་བྱས་པ་ན་ཨ་མའི་སེམས་ཀྱིས་མ་བཟོད་པ། དེ་འདྲ་ཆགས་དུས་སྐབས་སུ་ལམ་སང་ལམ་སང་ཨ་མས་དེ་ནས་ཕྲུ་གུ་གི་རེ་བ་དེ་ནས་སྒྲུབ་ཡས་ཀྱི་ད་དེ་འདྲས་ཀྱི་འབད་བརྩོན་གནང་གི་ཡོད་རེད། འོ་དེ་དེ་དང་ད་ཆོས་མཚུངས་པའི་སྒོ་ནས་དེ་ནས་ཁོང་གིས་སེམས་ཅན་ཐམས་ཅད་ཨ་མའི་ཚུལ་དུ་སངས་རྒྱས་པ་ཡིན་དུས་སྐབས་སུ་དམིགས་བསལ་གྱི་བྱིན་རླབས་མྱུར་བ་ཡོང་བ་དང་དེ་འདྲས་ཅིག་ཡོང་དགོས་རྒྱུ་མཚན་གཅིག་དེ་རེད། དེ་ནི་ཁ་སང་སྔོན་མ་ཞུས་པ་ཡིན་པ། འོ་དེ་འདྲས་ཅིག་རེད། དེ་གཅིག་ཏུ་དེ་ཁོང་འདི་རེད། སྔོན་མ་དགེ་བཤེས་བགྲེས་པ་ཞུ་བ་ཞིག་འདུག་དགེ་བཤེས་བགྲེས་པ་ཁོང་གིས་དེ་ནས་ཁྲོ་བོ་མི་གཡོ་བ་སྒོམ་པ་རེད་ཟེར། དེ་ཁྲོ་བོ་མི་གཡོ་བ་ཟེར་གྱི་ཡོད་རེད་བ། ད་ཁྲོ་བོ་མི་གཡོ་བ་སྒོམ་ཡོང་དུས་སྐབས་སུ་ཁོང་ཁྲོ་བོ་མི་གཡོ་བའི་བསྙེན་པ་བསགས་ཡིན་ས་རེད། དེ་ཡིན་ན་ཡང་ཁྲོ་བོ་མི་གཡོ་བ་ནི་ཞལ་མ་མཇལ་བའི་སྔོན་དུ་རྗེ་བཙུན་སྒྲོལ་མ་ཞལ་མཇལ་བ་རེད་ཟེར། ད་དེ་ཡིན་དུས་སྐབས་སུ་དེ་ནས་ཁོང་གིས་ཁོང་རང་གི་བླ་མ་ལ་ཞུས་འདུག་ག་རེ་ཡིན་ན་ཟེར། ངས་ཁྲོ་བོ་མི་གཡོ་བ་སྒོམ་ཡིན་ཏེ། ད་མི་གཡོ་ཡང་ཞལ་མཇལ་བྱུང་ཟེར། ཡིན་ན་ཡང་མི་གཡོ་བ་ཞལ་མ་མཇལ་བའི་སྔོན་དུ་སྒྲོལ་མ་མཇལ་ཡོང་གི་འདུག་ཟེར། ངས་སྒྲོལ་མ་ད་སྒོམ་མེད་ཟེར་བ། སྒྲོལ་མའི་བསྙེན་པ་འདྲ་ནི་བསགས་མེད་ཟེར། དེ་ག་ནང་བཞིན་ལྷ་འདྲ་བོ་ནི་སྒོམ་མེད་དེ། ཡིན་ན་ཡང་ག་རེ་འདྲ་བོ་བྱས་ན་ཟེར། མི་གཡོ་བ་མ་མཇལ་བའི་སྔོན་ལ་དེ་ནས་སྒྲོལ་མ་མཇལ་ཡོང་གི་འདུག་དེ་འདྲ་ག་འདྲ་ཡིན་ན་ཟེར། ཁོང་རང་གི་བླ་མ་ལ་ཞུས་འདུག་དེ་བླ་མས་ག་རེ་གསུངས་རེད་ཟེར་ན། འོ་དེ་ཡིན་དང་ཡིན་ཟེར། དེ་ག་རེ་རེད་ཟེར་ན། རྗེ་བཙུན་སྒྲོལ་མ་ཟེར་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ལྷ་མོ་རེད་བ་ཟེར། ཕྲིན་ལས་ཀྱི་ལྷ་མོ་ལས་ཀྱི་ལྷ་མོ་ཡིན་དུས་སྐབས་སུ་དེ་སྔོན་ལ་མཇལ་ཡས་ཡིན་པ་རེད་ཟེར། ལྷ་ཡི་དམ་ག་རེ་འདྲ་ཞིག་སྒོམ་པ་ཡིན་ན་ཡང་དེ་ཡི་སྔོན་ལ་དེ་ཞལ་མ་མཇལ་བའི་སྔོན་ལ་ད་རྗེ་བཙུན་སྒྲོལ་མ་འདྲ་ཅིག་དེ་ཞལ་མཇལ་གྱི་རེད་ཟེར་དེ་འདྲས་གསུངས་འདུག་དེ་ཡིན་དུས་སྐབས་སུ་ད་ནས་ད་ཡི་དམ་ག་རེ་འདྲ་ཞིག་སྒོམ་པ་ཡིན་ན་ཡང་ད་དེ་ཡི་དམ་དེ་ཅིག་གཙོ་དུ་སྒྲུབ་ཡས་དང་མཇལ་ཡས་ཀྱི་རྟགས་དང་མཚན་མ་དེ་ནས་ད་ཉེ་བོ་ཡོད་སོང་བ་ན་དེའི་སྔོན་ལ་རྗེ་བཙུན་སྒྲོལ་མ་ཞལ་མཇལ་གྱི་རེད་ཟེར། དེ་ནས་ད་དངོས་སུ་མཇལ་བ་དང་དེ་ག་ནང་བཞིན་གྱི་ཉམས་ཀྱི་སྣང་བ་ལ་མཇལ་བ་དང་ཐ་ན་རྨི་ལམ་གྱི་ནང་དུ་མཇལ་བ་དང་། དེ་ནས་ཡང་དེ་ནས་ཐ་ན་ཡང་ད་རྨི་ལམ་གྱི་ནང་དུ་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་རྟེན་དེ་འདྲའི་འདྲ་སྐུ་དང་། དེ་ནས་ད་སྐུ་ག་རེ་ཟེར་དགོས་རེད། ད་སྐུ་འདྲ་འདྲ་བོ་དང་དེ་ག་ནང་བཞིན་ཐང་ག་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་མཇལ་གྱི་ཡོད་རེད་ཟེར། དེ་གི་འདྲའི་རྟགས་དང་མཚན་མ་ཅིག་ཡོང་གི་ཡོད་རེད་ཟེར། རྒྱུ་མཚན་གང་རེད་ཟེར་ན་ཁོང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ལྷ་མོ་རེད་བ་ཟེར། འོ་དེ་འདྲ་གསུངས་འདུག་དེ་ཡིན་དུས་སྐབས་སུ་སྔོན་མ་དེ་ནས་ད་ཁ་སང་སྨྱུང་གནས་ཀྱི་ད་ཕན་ཡོན་བཤད་དུས་སྐབས་སུ་ཡང་ཞུས་ཡིན་པ། ཞང་སྟོན་སྒྲ་གཅན་གྱིས་སངས་རྒྱས་སྨན་བླ་དང་དེ་ནས་ཐུགས་རྗེ་ཆེན་པོ་11་ཞལ་བསྒོམས་པ་རེད་དེ། དེའི་སྔོན་ལ་རྗེ་བཙུན་སྒྲོལ་མ་ཞལ་མཇལ་བ་རེད། འོ་དེ་འདྲས་ཅིག་ཡ་ཞུས་པ་ཡིན་པ། འོ་དེ་འདྲས་རེད་འདུག་འོ་དེ་ཡིན་དུས་སྐབས་སུ་དེ་རྗེ་བཙུན་སྒྲོལ་མ་ཟེར་དེ་དཔེ་མི་སྲིད་དངོས་གྲུབ་མྱུར་པོ་དང་དེ་ནས་བྱིན་རླབས་དེ་ནས་མགྱོགས་པོ་ཐོབ་ཡས་དེ་འདྲས་ཀྱི་ཁྱད་ཆོས་ཡོད་པ་རེད། ད་དེ་གཙོ་བོ་དེ་སྤྱིར་བཏང་ཁོང་རང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ལྷ་ཡིན་པ་དང་། དམིགས་བསལ་དུ་དེ་ནས་སེམས་ཅན་ཐམས་ཅད་ཀྱི་ཨ་མའི་ཚུལ་དུ་སངས་རྒྱས་པ་ཡིན་པ་ལ་སོགས་པ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་དེ་ནས་དེ་འདྲ་ཅིག་ད་རྟེན་འབྲེལ་གྱི་ཁྱད་པར་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་སངས་རྒྱས་ལ་ད་ཅིག་སྤངས་རྟོགས་ཀྱི་ངོས་ནས་བཟང་ངན་དང་དེ་འདྲའི་ཅིག་སེམས་ཅན་ལ་ཉེ་རིང་ཆགས་སྡང་དེ་འདྲ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་ཡང་གདུལ་བྱ་སོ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 ་ལ་ཅིག་ལ་འགྲོ་དོན་ག་རེ་ཟེར་དགོས། གདུལ་བྱ་སོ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 ་ལ་ཅིག་ཕན་ཐོགས་སྟངས་ཀྱི་ངོས་ནས་བསམ་བཏང་ན་ཡང་ཅིག་ཁོ་རྟེན་འབྲེལ་དང་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཡོད་ཡིན་ཟེར་བ། འོ་དེ་འདྲ་རེད་གསུང་གི་འདུག་བ། ད་དེ་ནས་བླ་མ་སྐྱེས་ཆེན་དམ་པ་རྣམ་པ་ཡིན་ན་ཡང་ད་འགྲོ་དོན་རྒྱས་དགོས་ན། དེ་ནས་ད་གཅིག་ཏུ་གཅིག་ཁོ་རང་གི་ཐུགས་བསྐྱེད་དང་སྨོན་ལམ་ལ་རག་ལས་ཡོད་རེད་དེ། ད་གཉིས་སུ་ཡང་ཡི་དམ་རྗེ་བཙུན་སྒྲོལ་མ་དང་དེ་ནས་འབྲེལ་བ་དེ་འདྲ་ཆེན་པོ་ཡོད་རེད་དེ་འདྲ་གསུང་གི་འདུག་ད་དཔེར་ན་བོད་གངས་ཅན་ལྗོངས་ཀྱི་དེ་ནས་བླ་མ་གཅིག་ལ་བསམ་བློ་བཏང་བ་ཡིན་ན་རེད་བ། གོང་ས་ཀྱི་སྐུ་ཕྲེང་རིམ་བྱོན། དེ་ནས་ད་ཁོང་རྣམ་པ་ལས་དེ་གཅིག་འགྲོ་དོན་ཆེ་བ་དང་མཚན་སྙན་གྲགས་ཆེ་བ་འདྲ་བ་མ་བྱུང་གི། ད་དེ་འདྲ་མ་བྱུང་བ་དེ་འདྲ་འདྲ་བོ་ཞིག་རེད་བ་ཡ། ཁོང་ཡིན་ན་ཡང་དེ་ནས་གོང་ས་སྐུ་ཕྲེང་དང་པོ་རེད་བ། གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ། ད་ཁོང་ཡིན་ན་སྐུ་ཚེ་གཅིག་ལ་རྗེ་བཙུན་སྒྲོལ་མ་རང་ཡི་དམ་བསྟེན་ནས་བཞུགས་ཀྱི་རེད་ཟེར་གྱི་འདུག་རྗེ་བཙུན་སྒྲོལ་མ་རང་ཡི་དམ་བསྟེན་ནས་བཞུགས། དེ་ནས་ད་ཅིག་ཞབས་བརྟན་འདྲ་བོ་ཞབས་རིམ་འདྲ་བོ་དེ་འདྲའི་རིམ་གྲོ་འདྲ་བོ་བབས་པ་ཡིན་ན་ཡང་ད་ཁོང་རང་གི་ཆེད་དུ་ཡིན་ན་རེད། ཡང་གཞན་སེམས་ཅན་གཞན་དག་གི་མི་གཞན་དག་གི་ཆེད་དུ་ཡིན་ན་རེད། ག་རེ་འདྲ་བོ་ཞིག་བབས་པ་ན་སྒྲོལ་མ་ཐོན་ཤོག་ཟེར། སྒྲོལ་མ་ཐོན་ཤོག་ཟེར། སྒྲོལ་མ་ཐོན་ཤོག་སྒྲོལ་བསྟོད་ཐོན་ཤོག་ཀྱང་ངས་གསུང་གི་རེད་ཟེར་གྱི་འདུག་དེ་ཡིན་དུས་སྐབས་སུ་དེ་ནས་ད་དེ་འདྲའི་འདྲ་བོ་ཅིག་ད་སྤྱིར་བཏང་གི་དཔེ་མི་སྲིད་བོད་གངས་ཅན་ལྗོངས་ཀྱི་བླ་མའི་ནང་ནས་ད་མཚན་སྙན་གྲགས་ཆེ་ཤོས་མཛད་པ་འཕྲིན་ལས་ཆེ་ཤོས་དེ་འདྲ་ཆགས་པ་རེད་བ། དེ་ཚོ་ཡང་དེ་འདྲ་དང་འབྲེལ་བ་ཡོད་རེད་ཟེར། རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་པ་ད་དེ་ཚོ་དང་འབྲེལ་བ་ཡོད་རེད་ཟེར། འོ་དེ་འདྲས་གསུང་གི་འདུག་འོ་གཅིག་དེ་རེད། དེ་ནས་ད་རྙིང་མའི་གཏེར་སྟོན་ཅིག་ལ་བསམ་བློ་བཏང་བ་ཡིན་ན། ད་རིག་འཛིན་འཇིགས་མེད་གླིང་པ་ལས་ཕལ་ཆེར་ལྷག་པ་འདྲ་མ་བྱུང་བའི་བཟོ་འདྲ་བོ་ཞིག་རེད། ད་རིག་འཛིན་འཇིགས་མེད་གླིང་པ་ཟེར་དེ་ད་ཁོང་རང་གཅིག་ད་སྔ་འགྱུར་ཙམ་མ་ཡིན་པ་ཅིག་ཆོས་བརྒྱུད་གཞན་དག་འོ་མང་ཆེ་བ་ཅིག་གིས་ད་ཁས་ལེན་གྱི་ཡོད་རེད། ཚང་མ་གིས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་དང་ད་ཞལ་མི་གཉིས་པ། འོ་དེ་ནས་འོ་དེ་འདྲས་ཅིག་བརྩི་གི་ཡོད་རེད་བ། དེ་ཁོང་འདྲ་བོ་བསམ་བློ་བཏང་བ་ཡིན་ན་ཡང་ད་དེ་ནས་རྩ་བའི་ཆ་ནས་ད་ཁོང་རང་གི་ཐུགས་བསྐྱེད་སྨོན་ལམ་དང་དེ་ནས་ད་དེ་འདྲས་ལ་དེ་ནས་རག་ལས་ཡོད་རེད་དེ། ཡིན་ན་ཡང་ ཁོང་གི་སྔོན་མ་དེ་ནས་འཕྱོངས་རྒྱས་ཟེར་བ། འཕྱོངས་རྒྱས་སྲོང་བཙན་བང་སོ་དམར་པོ་ཟེར་ས་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བང་སོ་ཡོད་ས་དེ་རུ་དེ་ནས་ཁོང་གིས་གྲོ་སློད་འབུམ་ཅིག་བསགས་པ་ཡིན་གསུང་གི་འདུག་བ། གྲོ་སློད་འབུམ་ཅིག་བསགས་ཡོང་དུས་སྐབས་སུ་དེའི་སྐབས་སུ་དེ་ནས་དཔེ་མི་སྲིད་རྟགས་དང་མཚན་མ་ཡག་པོ་ཞེ་དྲག་བྱུང་ཟེར། དེ་ནས་ཉམས་ཀྱི་སྣང་བ་དེ་འདྲའི་གཟིགས་སྣང་ལ་ཡིན་ན་ཡང་རྗེ་བཙུན་སྒྲོལ་མ་དེ་འདྲའི་དེ་གཡུ་ལོ་བཀོད་པའི་ཞིང་ཁམས་དང་བཅས་པ་དེ་འདྲས་བྱས་ནས་དེ་ནས་ཞལ་མཇལ་བའི་དེ་འདྲའི་སྣང་བ་བྱུང་གསུང་གི་འདུག་བ། འོ་དེ་འདྲས་བྱས་པ་རེད། དེ་ནས་དེའི་གཞུག་གུ་ལ་ཁོང་གིས་ད་གདན་ས་ཚེ་རིང་ལྗོངས་ཕྱག་བཏབ་པ་རེད་བ། ཚེ་རིང་ལྗོངས་ཕྱག་བཏབ་དུས་སྐབས་སུ་ཡང་དེ་ནས་ད་ལྷ་ཁང་གི་ད་སྐུ་རྟེན་འདྲ་བོ་གཙོ་བོ་དེ་རྗེ་བཙུན་སྒྲོལ་མའི་སྐུ་ཅིག་ནོ་དེ་འདྲ་ཅིག་བཞེངས་དགོས་ཀྱི་ཡོད་ཟེར། རྗེ་བཙུན་སྒྲོལ་མ་ཁོང་རང་གི་ལུང་བསྟན་བྱུང་བ་ནང་བཞིན་དུ་ཁོང་གིས་དེ་འདྲ་བཞེངས་པ་རེད་ཟེར་གྱི་ཡོད་རེད་བ། དེ་འདྲའི་རྣམ་ཐར་ལོ་རྒྱུས་ནང་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་རྙིང་མའི་གཏེར་སྟོན་ཅིག་ལ་བསམ་བཏང་ཁོང་ལ་འགྲོ་དོན་ཆེ་བ་མ་བྱུང་བའི་ཚུལ་འདྲ་བོ་ཅིག་རེད་བ། དཔེར་ན་ཁོང་གི་གཏེར་ཆོས་ཀློང་ཆེན་སྙིང་ཐིག་འདྲ་བོ་བསམ་བཏང་བ་ཡིན་ན་ད་དཔེ་མི་སྲིད་འགྲོ་དོན་ཆེན་པོ་གཏེར་ཆོས་ཚང་མའི་ནང་ནས་འགྲོ་དོན་ཆེ་ཤོས་གྲས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ཁོང་གི་གསུང་རྩོམ་དང་ཡོན་ཏན་མཛོད་དང་དེ་ནས་ཡེ་ཤེས་བླ་མ་ལ་སོགས་པ་ཡིན་ན་ཡང་དཔེ་མི་སྲིད་པའི་འགྲོ་དོན་ཆེན་པོ། ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་གསུང་དེ་ནས་ད་རིན་པོ་ཆེ་མཛོད་བདུན་དང་དེ་ག་ནང་བཞིན་གྱི་དེ་ནས་ད་དེ་ནས་སྙིང་ཐིག་ཡ་བཞི་ལ་སོགས་པ་ད་དེ་ཚོ་དང་ཁྱད་པར་མེད་པ་དེ་འདྲས་བརྩི་གི་ཡོད་རེད་བ། འོ་དེ་འདྲའི་འགྲོ་དོན་འཕྲིན་ལས་ཡོང་ཡས་དེ་ཡང་རྩ་བའི་ཆ་ནས་མི་ཁོང་རང་གི་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་ཡང་གནས་སྐབས་གནས་སྐབས་དེ་འདྲས་ཀྱི་དེ་ནས་ཡང་ཡི་དམ་དེ་ནས་སྒྲོལ་མ་ལ་གསོལ་བ་བཏབ་པ་དང་སྒྲོལ་མ་ལ་ཡི་དམ་བསྟེན་པ་དང་ད་དེ་ཚོ་དེ་ཡང་ཏོག་ཏོག་ཙམ་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་རེད། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་ཡིན་ན་ཡང་དེ་ནས་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་གང་ཐུབ་ཐུབ་འདེབས་ཡས་དེ་འདྲས་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་ལྟ་དེ་སྒྲོལ་མའི་བསྟོད་པ་ཁོ་རང་གི་མཇུག་ལ་ཕན་ཡོན་ནང་ནས་དེ་ནས་གཉིས་གསུམ་བདུན་དུ་མངོན་པར་མཆོད་ནས་བུ་འདོད་པ་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་གསུངས་འདུག་བ། དེ་ཡིན་དུས་སྐབས་སུ་གཉིས་གསུམ་བདུན་དུ་མངོན་པར་མཆོད། ད་གཉིས་གསུམ་བདུན་དུ་མངོན་པར་མཆོད་ཟེར་དེ་ལ་འགྲེལ་བཤད་རྒྱག་སྟངས་ད་ཁ་ཤས་ཁ་ཤས་ཅིག་ཡོད་རེད། ཁ་ཤས་ཟེར་ན་ཉི་མ་རེ་ལ་ཚར་དེ་གྲོ་སློད་ཐེངས་གཉིས་གསུམ་བདུན་དེ་འདྲས་གསུང་གི་ཡོད་རེད་དེ། ད་ཇོ་ནང་གི་དེ་ནས་རྗེ་བཙུན་ཆེན་པོ་ཏཱ་ར་ནཱ་ཐ་ཁོང་རྣམ་པས་གང་གི་ག་རེ་གསུང་གི་རེད་ཟེར་ན་གཉིས་ཟེར་དེ་ཉི་མ་གཅིག་ལ་ཉིན་གྱི་ཆ་དང་མཚན་གྱི་ཆ་དེ་ཉིན་མོ་དང་མཚན་མོ་ཆ་གཉིས་ཡོད་རེད་བ། འོ་དེ་ལ་གསུང་གི་ཡོད་རེད། དེ་ནས་གསུམ་ཟེར་དེ་ག་རེ་གསུང་གི་རེད་ཟེར་ན་འོ་ད་ཉིན་གྱི་ཆ་ལ་ཐུན་གསུམ་མཚན་གྱི་ཆ་ལ་ཐུན་གསུམ་ཟེར་ད་དེ་འདྲས་གསུང་གི་ཡོད་རེད། ད་བདུན་ཟེར་དེ་ག་རེ་རེད་ཟེར་ན་ཐུན་རེ་རེ་ལ་གྲོ་སློད་ཚར་བདུན་བདུན་རེད་བ། ད་ཉིན་མོ་ཐུན་གསུམ་ལ་དེ་ནས་ཐུན་རེ་རེ་ནང་ལ་གྲོ་སློད་ཚར་བདུན་བདུན། མཚན་མོ་ཐུན་གསུམ་ལ་ཐུན་རེ་རེ་ནང་གྲོ་སློད་ཚར་བདུན་བདུན། ད་དེ་འདྲའི་འདྲ་བོ་ཅིག་དེ་ནས་ད་ཉིན་མོ་ཚར་21་དང་མཚན་མོ་ཚར་21་བཏོན་སོང་བ་འདོན་ཐུབ་པ་ཡིན་ན། དེ་ནས་བུ་འདོད་པ་ནི་བུ་ཐོབ་འགྱུར། ནོར་འདོད་པ་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་གསུངས་པ་རེད། འོ་དེ་འདྲའི་འགྲེལ་པ་གནང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ང་ཚོས་ཡིན་ན་ད་ཉིན་རེ་ལ་དེ་འདྲའི་འདོན་མ་ཐུབ་པ་ཡིན་ན་ཡང་ད་ཚར་གཅིག་རབ་བྱུང་ན་གཅིག་21། མ་བྱུང་ན་བདུན། ཐ་མ་གསུམ་གཉིས། ད་གཅིག་གྲོ་སློད་ཚར་རེ་རེ་འདོན་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་རེད་བ། ད་གྲོ་སློད་རྒྱས་པ་དེ་འདྲའི་ཡང་ན་གཅིག་མ་མཁྱེན་པ་དང་དེ་འདྲའི་གཅིག་ཡང་འདོན་མི་ཐུབ་པ་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་ཡང་གྲོ་སློད་བསྡུས་པ་མང་པོ་ཡོད་རེད། བསྡུས་པ་དེ་འདྲའི་མང་པོ་སོ་སོ་ག་རེ་མཁྱེན་པ་ཅིག་དེ་འདྲའི་ཅིག་དེ་ཡང་ཚར་གཅིག་21་དང་བདུན་དང་ད་དེ་བ་ཚོ་གཅིག་གསུམ་འདྲ་བོ་དེ་འདྲའི་བར་དུ་བསགས་ཐུབ་པ་ཡིན་ན་ཡང་ཡག་པོ་ཞེ་དྲག་རེད་བ། ད་དེ་འདྲ་མ་བྱུང་པ་ཡིན་ན་ཡང་དེ་ནས་སྒྲོལ་མའི་དེ་ནས་གཟུངས་སྔགས་ཡི་གེ་10་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡི་གེ་10་པ་དེ་དེ་ནས་ད་ཉི་མ་རེ་ལ་གཅིག་ཕྲེང་སྐོར་རེ་རེ་ཙམ་མ་བྱུང་ན་ཡང་དེ་གཅིག་ཚར་21་ཙམ་དེ་འདྲའི་འདྲ་བོ་བསགས་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། དགེ་མཚན་ཆེན་པོ་ཡོད་ས་རེད། སོ་སོ་གི་བསམ་དོན་ཡིན་ན་ཡང་དེ་ནས་འགྲུབ་ཆེ་བ། དེ་ག་ནང་བཞིན་གྱི་སོ་སོ་ལ་བར་ཆད་འདྲ་བོ་ཡིན་ན་ཡང་ཆུང་བ། འོ་དེ་འདྲའི་གི་ཅིག་ཁྱད་པར་ཆེན་པོ་ཅིག་ཡོད་ས་རེད། རྣམ་པ་ཚོས་ཀྱང་ད་དེ་འདྲའི་ཅིག་ཐུགས་འཇགས་གནང་བ་ཡིན་ན་དེ་ནས་ཡག་པོ་ཞེ་དྲག་ཡོང་ས་རེད། སོ་དེ་འདྲ་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་ད་དེ་ནས། ཁ་སང་གོང་དུ་དེ་ནས་སྒྲོལ་མའི་ཕན་ཡོན་དང་འབྲེལ་བའི་དེ་ནས་ཅིག་ལོ་རྒྱུས་དེ་ལེ་ཚན་གསུམ་གྱི་ནང་དུ་ཞུས་པ་ཡིན། ད་དེ་རིང་འདི་མཇུག་བསྡོམས་འདྲ་བོ་ཅིག་ཚུལ་དུ་ཞུས་པ་ཡིན། དེ་ནས་ཡང་སང་ཉིན་གནངས་ཉིན་གཞུག་གུ་ལ་དེ་ནས་ཡང་དམིགས་བསལ་གྱི་ཅིག་ཡང་ཅིག་དམིགས་བསལ་ད་ཡང་སྒྲོལ་མའི་ལོ་རྒྱུས་ངོ་མཚར་ཆེན་པོ་འདྲ་བོ་དང་དེ་ནས་ཕན་ཡོན་ངོ་མཚར་ཆེན་པོ་འདྲ་བོ་དེ་འདྲ་མཇལ་བ་དང་ཡང་དམིགས་བསལ་གྱི་གནད་དོན་འདྲ་ཆགས་སོང་བ་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་སྐོར་ལ་དེ་ནས་ད་དུང་མར་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་མ་གཏོགས་ཡང་གནས་སྐབས་ཅིག་ད་ལྟ་འདི་ལེ་ཚན་འདི་རུ་མཚམས་འཇོག་གི་ཡིན། བཀའ་དྲིན་ཆེ། འོ་ད་དེ་ག་ཙམ་ཅིག་ཡིན། ཐུགས་རྗེ་ཆེ།